ཨོ་དེ་ནས་ཚད་མ་རྣམ་འགྲེལ་གླིང་ལ་བཞུགས་པའི་དེ་ནས་ད་ཚོགས་གཙོ་དང་ཚོགས་མི་ཡོངས་སུ་རྫོགས་པ་ལ། དེ་ནས་ད་དགོང་མོའི་ཆ་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་དྲ་གྲོགས་རྣམ་རྒྱལ་ལགས་ཟེར་ཡ་ཅིག་གི། དེ་ནས་ཚད་མ་རྣམ་འགྲེལ་ཞེས་པའི་གི་ད་ཚོགས་པ་ཅིག་ཡོད། དེའི་ནང་ལོགས་ལ་དེ་ནས་སྐད་ཆ་ཁ་ཤས་ཤིག་དེ་ནས་ཤོད་ཤོག་དེ་ནས་གསུངས་སོང་། ཡིན་ན་ཡང་ད་རང་ཉིད་བསམ་བློ་གཏོང་པ་ཡིན་ན་ཅིག་སྐྱེས་སྟོབས་ཀྱི་ཤེས་རབ་རེད། སྦྱངས་སྟོབས་ཀྱི་ཡོན་ཏན་རེད། དེ་ནས་དུས་གསུམ་སློབ་གཉེར་ཕྱོགས་གང་ཐད་ནས་བསམ་བློ་གཏོང་པ་ཡིན་ན་ཅིག་ཧ་ཅང་གི་དེ་ནས་ཞན་པོ་རེད། དེ་ནས་དངོས་གནས་དྲང་གནས་ཅིག་ཡག་པོ་ཅིག་ཤེས་ཤེས་གི་མ་རེད་དེ། ད་ཁོང་གི་དེ་ནས་ཡང་ནས་ཡང་དུ་དེ་ནས་ཅིག་འདི་ནས་མར་ཅིག་ཤོད་ཤོག་དེ་ནས་ཅིག་ནས་གསུངས་སོང་། དེ་དུས་ཅིག་ད་རང་གི་ཡིན་ན་ཅིག་ད་ས་བཅད་མ་གཏོང་བ་ཙམ་ཙམ་མ་གཏོགས་གི་དེ་ནས་དངོས་གནས་དྲང་གནས་ཅིག་ད་ཚོགས་པ་ཆེན་པོ་མི་མགོ་493་ད་འདི་ནང་གི་མཁས་པ་ཧ་ཅང་གི་དཔེར་ན་ཅིག་དེ་འདྲ་ཡོད་ས་རེད། དེ་དུས་ཅིག་རང་གི་ཡིན་ན་དེ་ནས་ཅིག་བློ་སྐྱེད་ཡོད་བསྡད་མཁན་དེ་འདྲ་ཅིག་ནི། ཨོ་བློ་སྐྱེད་ཡོད་བསྡད་མཁན་འདྲ་བོ་དེ་འདྲ་ཅིག་ནི་གང་ཡང་ཤེས་ཤེས་གི་མ་རེད། འོ་དེ་འདྲ་ཅིག་ནི་ཤེས་ཡིན། ད་ཡིན་ན་གི་ང་ཚོ་དཔེར་ན་ཅིག་ད་དཔེ་ཆ་བ་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་གི་ཡོད་པ། འོ་དེ་འདྲའི་ད་ལྟ་ཡིན་དུས་ཅིག་ད་འདི་ནང་ནས་བགྲོ་གླེང་འདྲ་བོ་ཅིག་བྱས་ན་ཡང་ཅིག་རང་གཞན་གཉིས་ཀ་ལ་དེ་ནས་ཅིག་ཕན་ཐོགས་ཡོད་བསྡད་མཁན་འདྲ་བོ་ད། དེ་ནས་བློ་སྐྱེད་ཡོད་བསྡད་མཁན་འོ་དེ་འདྲ་ཅིག་ཉན་གྱི་རེད་འདྲ་བསམ་ཅིག་ད་ཅིག་སོ་སོའི་གི་ངོས་ནས་ཡིན་ན། འོ་དེ་འདྲ་ཅིག་ནི་ད་ཀུན་སློང་འདྲ་བོ་དེ་འདྲ་ཅིག་ནི་ཁུར་ནས་འོ་སྐད་ཆ་འདྲ་བོ་བཤད་ཡ་འོ་དེ་འདྲ་ཅིག་ཡིན། དེ་ནས་ད་འདི་གི་བགྲོ་གླེང་ཐེངས་20་ཕལ་ཆེར་1་འདྲ་ཟིག་དེ་རིང་སྐབས་ལ་འོ་དེ་འདྲ་རེད་ཡོད་ས་རེད། ད་ཚད་མ་རྣམ་འགྲེལ་དབུ་ནས་བཟུང་སྟེ་ལེའུ་གསུམ་པའི་གི་བར་ལ་དེ་ནས་ཆ་ཚང་མ་འདྲ་བོ་ཅིག་འོ་དེ་འདྲ་སོང་ཡོད་ས་རེད། དེ་ནས་ད་ལྟ་ཡིན་ན་ད་རྒན་ཁོང་གི་གསུང་རྒྱུ་ཡིན་ན་ཅིག་ལེའུ་གསུམ་པའི་གི་དེ་ནས་ཚད་མའི་གྲངས་ངེས་ཀྱི་སྐོར་ནས་མར་འོ་སྐད་ཆ་བཤད་དགོས་ཀྱི་རེད་ཟེར། འོ་དུས་སུ་བྱས་ནས་འོ་བཀའ་ཕབ་སོང་། འོ་དེ་ཡིན་དུས་ཅིག་ད་ཚད་མའི་གྲངས་ངེས་ཀྱི་སྐོར་ནས་མར་འོ་སྐད་ཆ་བཤད་རྒྱུ་དེ་འདྲ་ཅིག་ཡིན། དེ་ནས་ད་ཚད་མའི་གྲངས་ངེས་ཀྱི་སྐོར་ནས་མར་སྐད་ཆ་བཤད་དགོས་དུས་ཙང་ནི་ད་ཅིག་སྤྱིར་བཏང་གི་འདི་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ཅིག་དཔེ་ཆ་ཅིག་བལྟ་མྱོང་། དེའི་ནང་ད་ཅིག་ཡུན་རིང་འདྲ་བོ་ཅིག་འགོར་སོང་དུས་ཅིག་དཔེ་ཀློག་འདྲ་བོ་དེ་འདྲ་ཅིག་ནི་རྒྱག་ཐུབ་མ་སོང་། འོ་དེ་འདྲ་ཅིག་ཡོང་དུས་ཅིག་ཁྱེད་རྣམ་པ་ལ་དེ་ནས་བློ་སྐྱེད་ཡོད་བསྡད་མཁན་དེ་འདྲ་ཅིག་བཤད་རྒྱུ་ཡོད་མ་རེད་དེ། ད་ཡིན་ན་གོ་ཅིག་སོ་སོའི་གི་དཔེར་ན་ཅིག་བསམ་བློ་ལ་ཤར་སྟངས་འདྲ་བོ་ད་ཅིག་ད་གང་ཤར་ཤར་འདྲ་བོ་ཅིག་མར་བཤད་རྒྱུ་འདྲ་བོ་འོ་དེ་འདྲ་ཅིག་ཡིན། དེ་དུས་ཀྱི་སྤྱིར་བཏང་གི་ད་ཚད་མ་རྣམ་འགྲེལ་ལེའུ་གསུམ་པ་འདི་ཅིག་གཞུང་གི་དཔེར་ན་ཅིག་འཁྲུལ་གཞུང་འདྲ་བོ་ཅིག་བྱས་པ་ཡིན་ན། ཅིག་ད་མངོན་སུམ་གྱི་ལེའུ་གཏན་ལ་ཕབ་པ་དེ་འདྲ་རེད་བ། དེ་ནས་རྣམ་འགྲེལ་ལེའུ་དང་པོའི་གི་སྐབས་སུ་ལ་དེ་ནས་ས་བཅད་གསུམ་གཏན་ལ་ཕབ་པ་རེད་བ། དེ་ནས་ད་གཞལ་བྱ་ལྐོག་གྱུར་ངེས་པའི་ཐབས་ཟེར་ཡ་འདྲ་བོ་དང་། དེ་ནས་ངེས་བྱ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་བཤད་པ་ཟེར་ཡ་འདྲ་བོ་དང་། དེ་ནས་ད་མངོན་གྱུར་ངེས་པའི་གི་ཐབས་ཟེར་ད་ས་བཅད་འོ་གསུམ་འདྲ་ཟིག་བཏང་ནས་མར་གཏན་ལ་ཕབ་ཡོད་པ་འོ་དེ་འདྲ་ཅིག་རེད། དེ་ནས་ད་ལྟ་འདིའི་གི་ད་མངོན་སུམ་གྱི་ལེའུ་བཤད་པའི་གི་སྐབས་ལ། དེ་ནས་ད་གཞལ་བྱ་མངོན་གྱུར་ངེས་པའི་གི་ཐབས་ལ་གསུམ་ཟེར་བ། ཚད་མའི་གྲངས་ལ་ལོག་པར་རྟོག་པ་དགག་པ་དང་། མངོན་སུམ་ཚད་མ་རང་གི་ངོ་བོ་ལ་ལོག་པར་རྟོག་པ་དགག་པ། མངོན་སུམ་ཚད་མའི་འབྲས་བུ་ལ་ལོག་པར་རྟོག་པ་དགག་པ་ཟེར་ད། ལོག་རྟོག་རྣམ་པ་འོ་གསུམ་ལྡོག་ཡ་གི་ཆེད་དུ་དེ་ནས་འོ་གཏན་ལ་ཕབ་པ་རེད་ཟེར། ད་ཅིག་ང་ཚོ་ཚད་མ་རྣམ་འགྲེལ་ཐར་ལམ་གསལ་བྱེད་གཞིར་བཞག་བྱས་ན་དེ་ནས་ས་བཅད་གསུམ་གྱི་ཐོག་ནས་གཏན་ལ་ཕབ་འདུག་བ། དེ་ནས་ད་ཅིག་མངོན་སུམ་ལེའུ་གི་ཊཱི་ཀ་དང་དེ་ཚོའི་གི་ནང་ལ་བྱས་ན། དེ་ནས་ལོག་རྟོག་རྣམ་པ་བཞིའི་སྒོ་ནས་གཏན་ལ་ཕབ་པ་འོ་དེ་འདྲ་རེད་འདུག་བ། ཚད་མའི་གྲངས་ལ་ལོག་པར་རྟོག་པ་དགག་པ་དང་། དེ་ནས་སྤྱོད་ཡུལ་ལ་ལོག་པར་རྟོག་པ་དགག་པ་ཟེར་འགྲོ། རང་གི་ངོ་བོ་ལ་ལོག་པར་རྟོག་པ་དགག་པ། འབྲས་བུ་ལ་ལོག་པར་རྟོག་པ་དགག་པ་ཟེར། དེ་ཅིག་རྩ་བའི་ས་བཅད་བཞི་འདྲ་ཟེར། ད་རྣམ་འགྲེལ་ཐར་ལམ་གསལ་བྱེད་བྱས་ན་ས་བཅད་གསུམ་གྱི་སྒོ་ནས་གཏན་ལ་ཕབ་པ་འདྲ་བོ། འོ་ད་དེ་འདྲ་བྱས་ནས་འོ་གཏན་ལ་ཕབ་པ་རིམ་པ་མི་འདྲ་བ་འདྲ་བོ་ཟེར་དགོས་རེད་བ། ད་འོ་དེ་འདྲའི་གི་སྟེང་ནས། འོ་གཏན་ལ་ཕབ་སྟངས་འདྲ་བོ་དེ་དེ་འདྲའི་རིམ་པ་རེད་འདུག་བ། འོ་ད་དོན་གྱི་ཆ་ནས་ད་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ད་རེད་འདུག་རེད་དེ་འདྲ། དེ་ནས་ད་མངོན་སུམ་གྱི་ལེའུ་ཟེར་ཡོང་དུས་སྤྱིར་བཏང་གི་ད་མངོན་སུམ་བཞི་གཏན་ལ་ཕབ་གི་ཡོད་རེད་བ། ད་དེའི་ནང་ལོགས་ནས་ད་སྤྱིར་བཏང་གི་འདི་རེད། དེ་ནས་གཞལ་བྱ་མངོན་གྱུར་ངེས་པའི་གི་ཐབས་ལ་ད་ཚད་མའི་གྲངས་ལ་ལོག་པར་རྟོག་པ་དགག་པ་ཟེར་ཡོང་དུས། ད་ཚད་མའི་གི་གྲངས་དེ་ལ་དེ་ནས་ཅིག་རང་སྡེ་དང་གཞན་སྡེ། དེ་ནས་ཅིག་སོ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 ་ལ་དེ་ནས་ཅིག་འདོད་ཚུལ་ཐུན་མོང་མ་ཡིན་པ་རེ་རེ་རེ་ཡོད་དུ་ཡོད་པ་ཡིན་ཙང་། ད་སྤྱིར་བཏང་གི་དེ་གི་དཔེར་ན་ཅིག་ཚད་མའི་གི་གྲངས་ལ་དེ་ནས་འདྲ་མི་འདྲ་དེ་འདྲ་ཡོང་དུས་དེ་ལ་ཅིག་ལོག་རྟོག་དེ་ཚོ་ཕར་འགོག་ཡ་ལ་དེ་ནས་ཚད་མའི་གྲངས་ལ་ལོག་པར་རྟོག་པ་དགག་པ་ཟེར་དུས་ཟེར་བ། དེ་ནས་མངོན་སུམ་ཚད་མ་རང་གི་ངོ་བོ་ལ་ལོག་པར་རྟོག་པ་ཟེར་ཡོང་དུས། ད་མངོན་སུམ་སྤྱིར་བཏང་གི་ཚད་མའི་ངོ་བོ་ལ་ལོག་པར་རྟོག་པ་ཟེར་ཡོང་དུས། ད་རྗེས་དཔག་གི་ངོ་བོ་ལ་ལོག་པར་རྟོག་ཚུལ་གཅིག་དང་། དེ་ནས་འོ་མངོན་སུམ་ཚད་མའི་གི་ངོ་བོ་ལ་ལོག་པར་རྟོག་པ་ཟེར། ད་ལོག་རྟོག་དེ་འདྲ་ཡོད་རེད་བ། ཚད་མའི་ངོ་བོ་ལ་ལོག་པར་རྟོག་པ་ཟེར་ཡོང་དུས། དེ་ནས་ད་རྗེས་དཔག་གི་ངོ་བོ་ལ་ལོག་པར་རྟོག་པ་ད་གང་ནས་འོ་དེ་ནས་རྣམ་འགྲེལ་ལེའུ་དང་པོ་གི་སྐབས་སུ་ད་རྗེས་དཔག་གི་རྟེན་གཏན་ཚིགས་ལ་སོགས་པ་བཤད་པའི་གི་སྐབས་ལ་དེ་ནས་ད་ལོག་རྟོག་དེ་ཚོ་འགོག་ཐུབ་ཀྱི་ཡོད་པ་འོ་དེ་འདྲ་ཞིག་རེད། དེ་མངོན་སུམ་ཚད་མའི་ངོ་བོ་ལ་ལོག་པར་རྟོག་པ་ཟེར་ཡོང་དུས་ད་ལྟ་འདིའི་སྐབས་སུ་ལ། དེ་ནི་མངོན་སུམ་ཚད་མའི་ངོ་བོ་ལ་ལོག་པར་རྟོག་པ་ཟེར་དུས་རྩ་བའི་ཆ་ནས་ད་འདིའི་སྐབས་ལ་མངོན་སུམ་བཞི་ཁས་ལེན་གྱི་ཡོད་རེད་བ། མངོན་སུམ་བཞི་གི་ནང་ལོགས་ལ་དེ་ནས་ཅིག་མངོན་སུམ་ཚད་མའི་གི་ད་ག་ས་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ཡོང་དུས་ཡིད་ཀྱི་མངོན་སུམ་ཚད་མ་ཁས་མ་ལེན་པ་དང་རང་རིག་མངོན་སུམ་ལ་སོགས་པ་ཁས་མི་ལེན་པ་དེ་འདྲའི་ཅིག་ཡོང་དུས་དེ་ཚོ་དགག་ཡ་ལ་ད་མངོན་སུམ་ཚད་མའི་ངོ་བོ་ལ་ལོག་པར་རྟོག་པ་ཟེར་དེ་འདྲའི་ཅིག་ནི་མ། ས་བཅད་གཉིས་པ་དེ་དེ་འདྲའི་ཅིག་ནི་མ་དགག་གི་ཡོད་པ་དེ་འདྲའི་ཅིག་ཡིན་ས་རེད། དེ་ནས་མངོན་སུམ་ཚད་མའི་འབྲས་བུ་ལ་ལོག་པར་རྟོག་པ་དགག་པ་ཟེར་ཡོང་དུས། དེ་ནས་གཅིག་ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཏན་ལ་ཕབ་ཚར་དུས་ཚད་མ་དེ་ལ་བརྟེན་ནས་ད་བླང་དོར་གྱི་གནས་ཐོབ་ཡ་དེ་ལ་དེ་ནས་ཚད་མས་ཆོད་པ་དང་མ་ཆོད་པའི་འབྲས་བུ་སྒྲུབ་བྱེད་ཟེར་ཆོག་གི་ད། དེ་འདྲ་བྱས་ནས་མ་སོང་ཡོང་དུས་ཚད་འབྲས་ཀྱི་སྐབས་ལ་དེ་ནས་ལོག་རྟོག་མང་པོ་ཡོད་རེད་བ། དེ་ཟློག་ཡ་གི་ཆེད་དུ་ལ་དེ་ནས་འོ་མངོན་སུམ་ཚད་མའི་འབྲས་བུ་ལ་ལོག་པར་རྟོག་པ་དགག་པ་ཟེར་འོ་དུས་སུ་བྱས་ནས་འོ་གསུང་གི་ཡོད་པ་འོ་དེ་འདྲ་ཅིག་རེད། ད་འདི་ས་བཅད་གསུམ་པོ་དེ་ད་མངོན་སུམ་ཚད་མའི་གི་ག་རེ་ཟེར་དགོས་རེད། རྒྱ་ཆེ་མངོན་གྱུར་གཏན་ལ་ཕབ་ཡོང་དུས་ད་མངོན་སུམ་ཚད་མའི་ངོ་བོ། མངོན་སུམ་ཚད་མའི་གི་འབྲས་བུ། མངོན་སུམ་ཚད་མའི་གི་གྲངས་ངེས་དང་མངོན་སུམ་ཚད་མའི་ངོ་བོ། མངོན་སུམ་ཚད་མའི་འབྲས་བུ་གསུམ་ད་ལོག་རྟོག་དེ་ཚོ་གི་འགོག་ཡ་གི་ཆེད་དུ་ལ་ད་ལེའུ་གསུམ་པ་ད་གཙོ་ཆེ་བ་དེ་འདི་གཏན་ལ་ཕབ་པ་འོ་དེ་འདྲ་ཅིག་ནི་རེད་ཀྱང་འདུག་བ། དེ་གཅིག་རེད། དེ་ནས་ད་ལྟ་ད་སྐབས་སུ་བབ་པའི་གི་དེ་ནས་ཤེས་བྱ་གཙོ་བོ་དེ་ལ་ག་རེ་རེད་ཟེར་ཡོང་དུས་ད་མངོན་སུམ་ཚད་མའི་དེ་ནས་ད་གྲངས་ངེས་ལ་ལོག་པར་རྟོག་པ་ཟེར་འོ་དེ་རེད། དེ་ཡོང་དུས་ད་འདིའི་སྐབས་སུ་ལ་དེ་ནས་ཀྱི་མངོན་སུམ་ཚད་མའི་གི་གྲངས་ངེས་ལ་ལོག་རྟོག་དེ་ལ་ད་གཞན་སྡེ་དང་རང་སྡེ་འོ་དེ་གི་མང་པོ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་དང་པོ་དེ་ལ་དེ་ནས་ཀྱི་ཁ་ཅིག་གི་དེ་ནས་ཀྱི་ཚད་མའི་གི་གྲངས་ངེས་ཀྱི་འདོད་ཚུལ་དེ་ཅིག་ཤེས་དགོས་ཡོད་རེད། དེ་ཡོང་དུས་ཅིག་ད་ཁ་ཅིག་གི་དེ་ནས་ཅིག་ཚད་མའི་གི་གྲངས་ངེས་ཟེར་དགོས་ན་དེ་འདོད་ཚུལ་དེ་ག་རེ་རེད་ཟེར་ཡོང་དུས། ད་མངོན་སུམ་ལེའུ་གི་ཊཱི་ཀ་གི་ནང་ལོགས་ལ་བཤད་པ་ནང་བཞིན་བྱས་ནས། དེ་ནས་ཅིག་ཚད་མ་ལ་དེ་ནས་མངོན་སུམ་གཅིག་པུ་ཁས་ལེན་མཁན་དེ་ལ་དེ་ནས་ཅིག་རྒྱང་འཕེན་པ་ལྟ་བུ་ཞིག་ཆགས་འདུག་བ། མིང་གཞན་ལ་ཕོ་རོལ་བ་ཟེར། ད་དེ་ནས་རྒྱང་འཕེན་པ་ག་རེ་ཟེར་ན་གཅིག་པ་འདྲ་པོ་ཅིག་རེད། དེ་གི་མངོན་སུམ་ལ་དེ། དེ་ནས་ཚད་མ་ལ་མངོན་སུམ་གཅིག་པུའི་གཏན་ལ་ཕབ་བསྡད་མཁན་འོ་དེ་འདྲ་ཅིག་ཡིན་ས་རེད། ད་དེ་ཚད་མ་ལ་མངོན་སུམ་གཅིག་པུའི་གི་འདོད་པའི་གི་ད་ལོག་རྟོག་དེ་རྒྱུད་ལ་ལྡན་པའི་གང་ཟག་ཟེར་དགོས་ན་དེ་རྒྱང་འཕེན་པ་ཆགས་ཡོད་ས་རེད། དེ་ནས་ད་དེ་ནས་ཚད་མ་ལ་དེ་ནས་ད་གྲངས་ཅན་པ་ལ་སོགས་པ་དེ་དག་གི་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་གི་ཚད་མ་གཉིས་དང་དེའི་སྟེང་དེ་ལ་སྒྲ་བྱུང་ཚད་མ་ཟེར་གཅིག་དང་སྒྲ་ལས་བྱུང་བའི་གི་ཚད་མ་སྒྲ་བྱུང་ཚད་མ་ཟེར་གཅིག་ད་ཚད་མ་ལ་གསུམ་གི་གྲངས་ངེས་འདོད་པ་འོ་དེ་འདྲ་ཅིག་ཡིན་ས་རེད། དེ་ནས་ད་རིགས་པ་ཅན་པའི་གི་དེ་ནས་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་གི་ཚད་མ་དང་དེ་ནས་ཉེ་བར་འཇལ་བའི་གི་ཚད་མ་སྒྲ་ལས་བྱུང་བའི་གི་ཚད་མ་དེ་ཚད་མ་བཞིའི་རྣམ་གཞག་ཁས་ལེན་བསྡད་མཁན་འོ་དེ་གྲངས་ཅན་པ་ཟེར་འོ་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་རེད། དེ་ནས་ད་རྒྱ་བོད་པ་ལ་སོགས་པ་དེ་དག་གིས་དེ་ནས་ཅིག་ད་ལྟ་དེ་གི་མངོན་སུམ་ག་ས་ཚད་མ་ལ་བཞིའི་གྲངས་ངེས་ད་ལྟ་གྲངས་ཅན་པའི་འདོད་པ་དེའི་སྟེང་དེ་ལ་དོན་གྱིས་གོ་བའི་གི་ཚད་མ་ཟེར་གཅིག་དང་དངོས་པོ་མེད་པ་དང་ཟེར་གཅིག་གི་ཚད་མ་དྲུག་གི་རྣམ་གཞག་ཁས་ལེན་བསྡད་མཁན་འོ་དེ་འདྲ་བྱས་ནས་ཆགས་བཞག་འདུག་བ། འོ་དེ་ནས་གཞན་སྡེའི་གི་འདོད་ཚུལ་ཟེར་དགོས་ན་དེ་ཚོ་འོ་དེ་འདྲ་བྱས་ནས་གསུང་གི་ཡོད་ས་རེད། ད་དེ་ལས་གཞན་པའི་གི་དེ་ནས་ཅིག་འོ་ཙ་ར་ཀ་ལ་སོགས་པ་ཟེར་ད་མང་པོ་ཅིག་དེ་ནས་མངོན་སུམ་ལེའུ་གི་ཊཱི་ཀ་གི་ནང་ལོགས་ལ་བཀོད་གཏོང་མཁན་ད་དེ་འདྲ་མང་པོ་ཅིག་འདུག་བ། དེ་ཚོ་དཔེར་ན་ཅིག་ཚད་མ། འོ་ཚད་མའི་གི་གྲངས་ཀྱི་ད་ལོག་རྟོག་གཞན་སྡེ་དེ་ཚོ་དེ་དེ་འདྲ་ཡིན་ས་རེད། དེ་ནས་ད་རང་གི་སྡེ་ཟེར་ཡོང་དུས་དེ་དང་གི་ད་རང་སྡེ་ལ་དེ་ནས་ཅིག་གྲུབ་མཐའ་སྨྲ་བ་ཞིག་གི་བཞི་ཡོད་རེད་བ། དེ་གི་དཔེར་ན་རང་སྡེ་ཁ་ཅིག་གི་འདོད་པ་ལ་ག་རེ་ཡོང་དགོས་ས་རེད་ཟེར་ཡོང་དུས་དེ་ནས་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་གི་ཚད་མ། མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་གི་ཚད་མ་གཉིས་དང་དེ་གཉིས་སུ་མ་འདུས་པའི་གི་ཚད་མ་ཟེར་གྱི་ད་བྱེ་བྲག་སྨྲ་བའི་གི་འདོད་པ་བྱས་ན་དབང་པོའི་མངོན་སུམ་གྱི་ཚད་མ་ཟེར་གྱི་དབང་པོ་ཚད་མ་ཁས་ལེན་གྱི་ཡོད་རེད་བ། འོ་དེ་འདྲའི་གཅིག་ནས་ཡང་ཚད་མའི་ངོ་བོ་ལ་ལོག་པ་ཚད་མའི་གྲངས་ངེས་ལ་ལོག་རྟོག་རྒྱུད་ལ་ལྡན་པའི་གང་ཟག་ཟེར་དགོས་ན་དེ་རང་སྡེ་བྱེ་བྲག་སྨྲ་བ་དེ་ལ་དེ་ནས་ཅིག་མངོན་རྗེས་གང་རུང་མ་ཡིན་པའི་ཚད་མ་ད་དབང་པོའི་མངོན་སུམ་གྱི་ཚད་མ་ཟེར་འདྲ་བོ་ཅིག་ཁས་ལེན་གྱི་ཡོད་ས་རེད་བསམ་སོང་འདྲ་བོ་ཅིག་རེད། དེ་ནས་ད་རང་སྡེ་ཡང་ཁ་ཅིག་ག་རེ་རེད་ཟེར་ན། རང་སྡེ་ཁ་ཅིག་དེ་ལ་དང་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ཟེར་གཅིག་དང་། དེ་ནས་ལུང་གི་ཚད་མ་དང་དཔེ་ཉིས་འགྱུར་གྱི་ཚད་མ་ཟེར་ད་དབུ་མ་ཐལ་འགྱུར་བའི་གི་ལུགས་ཀྱིས་བཞག་པ་ཡིན་ན་ད་དེ་འདྲའི་དང་དེ་ཚད་མ་དེ་ལ་བཞི་ཁས་ལེན་གྱི་འདུག་བ། དེ་སྤྱིར་བཏང་གི་དེ་ལ་ཅིག་ཁྱད་པར་འདྲ་བོ་ཅིག་ཡོད་མ་ད་མངོན་རྗེས་གཉིས་ཀྱི་ནང་ལོགས་ལ་མ་འདུས་པའི་ཚད་མ་ཅིག་ཡོད་མ་རེད་དེ། ད་ཅིག་སྤྱིར་བཏང་གི་དཔེར་ན་ཅིག་ཚད་མའི་གི་གྲངས་ངེས་འདྲ་བོ་ཅིག་གི་ད་བཤད་སྟངས་ཀྱི་རིམ་པ་འདྲ་བོ་དེ་ག་རེ་ཟེར་ན་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ལུང་གི་ཚད་མ་དང་དཔེ་ཉིས་འགྱུར་གྱི་ཚད་མ་ཟེར་ཚད་མ་བཞི་ཁས་ལེན་གྱི་འདུག་བ། དེའི་ནང་ལོགས་ནས་ལུང་གི་ཚད་མ་དེ་ལ་ད་དཔེ་ཉིས་འགྱུར་གྱི་ཚད་མ་དེ་རྗེས་དཔག་གི་ཚད་མའི་ནང་ལོགས་ལ་ཟེར་བ་བསྡུས་ཡོང་དུས་ཚད་མ་དེ་ལ་ག་རེ་རེད་ཟེར་ཡོང་དུས་ད་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་གི་ཚད་མ་གཉིས། དེ་རེད་ད་དེ། དེ་གསལ་བོ་བྱས་ནས་གསུངས་དང་ཡོད་རེད་བ། འོ་དེ་འདྲ་ཅིག་རེད། གཞུང་ཁུལ་སོ་སོའི་གི་ནང་ལོགས་ལ་དེ་འདྲ་རེད་བ། དེ་རེད། དེ་ནས་ད་དེ་འདྲའི་བྱས་ཡོང་དུས་ཅིག་རང་སྡེ་དང་གཞན་སྡེ་ལ་སོགས་པ་དེ་དག་གི་ཚད་མའི་གི་གྲངས་ཀྱི་འདོད་ཚུལ་དེ་ལ་མི་འདྲ་བ་མི་འདྲ་བ་མང་བོ་ཞིག་མཐོང་ཡོང་གི་ཡོད་པ་ཡིན་ཙང་དེ་གི་ད་ཚད་མའི་གི་གྲངས་ངེས་ལ་ལོག་པར་རྟོག་པ་དགག་པ་ཟེར་ཡོང་དུས་ད་ཅིག་ སྐབས་འདི་ལ་དེ་ནི་ཨོ་སྐབས་འདི་ལ་དེ་ནི་ཚད་མའི་གྲངས་ངེས་ལ་དེ་ནི་ལོག་རྟོག་དེ་ཚོ་དེ་འདྲ་ཅིག་བྱས། དེ་འགོག་ཡས་ལ་ད་དེ་ནི་ཚད་མའི་གྲངས་ངེས་ལ་ལོག་པར་རྟོག་པ་དགག་པ་ཟེར། ད་མངོན་སུམ་ལེའུ་གི་མགོ་ནས་མར་ད་ལེའུ་གསུམ་པའི་གི་སྐབས་ནས་མར་ལ་དེ་ནི་དགག་ཡོང་ཡས་དེ་རེད་བ། དེ་འདྲ་ཅིག་རེད། དེ་ཡོང་དུས་ད་འདིའི་སྐབས་སུ་ལ་དེ་ནི་ག་རེ་བྱས་ནས་འགོག་གི་ཡོད་རེད་ཟེར་ལབ་དུས། དེ་ནི་ད་ལྟ་འདི་གི་དཔལ་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་གྱི་སྐབས་ལ། དེ་ནི་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་ཆོག་གི། ད་དེ་ནི་གཞལ་བྱ་གཉིས་ཀྱི་གི་རྟགས་ཀྱིས་དེ་ནི་ཚད་མ་ལ་གཉིས་སུ་གི་དེ་ནི་གྲངས་ངེས་ཀྱི་གྲུབ་བསྡད་གི། འོ་དེ་འདྲ་བྱས་ནས་ཆགས་ཡོད་འདུག་བ། དེ་གཞལ་བྱ་གཉིས་ལ་བརྟེན་ནས་ཚད་མའི་གྲངས་ངེས་གྲུབ་པ་རེད། འོ་དེ་སུ་བྱས་ནས་གསུང་གི་ཡོད་རེད། དེ་ཡོང་དུས་ད་དང་པོ་དེ་ལ་ག་རེ་རེད་ཟེར་འོང་དུས། ད་ང་ཚོ་སྦྱོར་བ་འདྲ་བོ་ཅིག་མར་བཀོད་ནས་གསུངས་པ་ཡིན་ན་ག་རེ་རེད་ཟེར་འོང་དུས་འདི་འདྲ་གསུངས་འདུག་བ། དེ་ནི་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་དེ་ནི་གཞུང་གི་སྦྱོར་བ་ལ་ཡོད་རེད་ལ། དེ་ནི་གཅིག་ད་གཞུང་སོ་སོའི་གི་ནང་ལ་དེ་འདྲ་གསུངས་ཡོད་རེད་བ། ག་རེ་ཟེར་དུས་ཤེས་བྱ་ཆོས་ཅན། ཚད་མ་ལ་གཉིས་སུ་གྲངས་ངེས་ཏེ། དེ་ནི་ད་གཞལ་བྱ་ལ་གཉིས་སུ་གྲངས་ངེས་པའི་ཕྱིར་རོ་ཟེར། ད་གཞལ་བྱ་ལ་གཉིས་ཡོད་པའི་གི་རྟགས་ཀྱིས་དེ་ནི་ཚད་མ་ལ་གཉིས་སུ་གྲངས་ངེས་གྲུབ་ཡ། འོ་དེ་ནི་གཞལ་བྱ་ལ་གཉིས་ཡོད་པའི་གི་རྟགས་ཀྱིས་དེ་ནི་ཚད་མ་ལ་གཉིས་སུ་གྲངས་ངེས་གྲུབ་ཡ། འོ་དེ་སུ་ཡིན་པ་རེད། དེ་ཡོང་དུས་ད་དང་པོ་དེ་ལ་ད་གཞལ་བྱ་ལ་གཉིས་སུ་ཚད་མ་གྲངས་ངེས་གྲུབ་ཡོང་དུས། དང་པོ་གཞལ་བྱ་གཉིས་གཏན་ལ་ཕབ་ནས། ད་དེ་ལ་བརྟེན་ནས་དེ་ནི་ཚད་མ་ལ་གཉིས་སུ་གྲངས་ངེས་གྲུབ་དགོས་ཡོད་རེད་བ། དེ་རེད། དེ་ཡོང་དུས་ད་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་དཔལ་ཆོས་ཀྱི་གྲགས་པས་གཞལ་བྱ་ལ་གཉིས་ཡོད་པའི་རྒྱུ་མཚན་གྱིས་ཚད་མ་ལ་གཉིས་ཡོད་པ་དེ་སྒྲུབ་དགོས་ཡོད་རེད་ཟེར་དུས་སུ་ཅན་གསུང་གི་ཡོད་རེད། དེ་ཡོང་དུས་ད་འདི་སྐབས་སུ་སྦྱོར་བ་བཀོད་ཡོང་དུས་ཤེས་བྱ་ཆོས་ཅན། ཚད་མ་ལ་གཉིས་སུ་གྲངས་ངེས་ཏེ། གཞལ་བྱ་ལ་མངོན་རྗེས་གཉིས་སུ་གྲངས་ངེས་པའི་ཕྱིར་རོ་ཟེར། ད་དེ་ཡིན་པ་རེད། དེ་ཡོང་དུས་ད་དེ་འདྲའི་གི་རྟགས་སྦྱོར་དེ་དེ་ནི་ཅིག་རྩ་བའི་ཆ་ནས་བཤད་པ་ཡིན་ན། ཅིག་རྟགས་ཡང་དག་ཡིན་མིན་གྱི་རྣམ་གཞག་དེ་ཡང་ཅིག་མཁས་པ་མང་པོ་ཚོས་གི་ཅིག་རིགས་ལམ་འདྲ་མི་འདྲ་རྟགས་གསལ་གཏོང་ཡོང་དུས། ཡང་དེ་ལ་ཅིག་རྟགས་ཡང་དག་ཡིན་མིན་གྱི་སྐོར་ནས་སྐད་ཆ་མང་པོ་ཅིག་དེ་ནས་གསུང་རྒྱུ་ཡོད་ས་རེད། ཡོང་དུས་ད་སྐབས་སུ་བབ་པ་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས། ཚད་མའི་གྲངས་ངེས་ལ་ལོག་པར་རྟོག་པ་གཙོ་བོ་དགག་གི་ཡོད་པ་ཡིན་ཙང་། དེའི་གི་གཙོ་ཆེ་བ་དེ་ལ་དེ་ནི་གཞལ་བྱ་ལ་གཉིས་ཡོད་པའི་གི་རྒྱུ་མཚན་འམ་དེའི་གྲངས་ངེས་ཀྱི་སྟེང་ནས་དེ་ནི་ཚད་མ་ལ་གཉིས་སུ་གྲུབ་དགོས་པ་དེ། འོ་དེ་འདྲ་ཡིན་པ་རེད། དེ་ཡོང་དུས་དེ་རེད། དེ་ནི་གཅིག་ནི་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས། སྦྱོར་བ་དེ་བཀོད་ཡོང་དུས། དེ་གི་དཔེར་ན་ཅིག་ཕྱོགས་ཆོས་གྲུབ་པ་དེའི་ཚེ་ན། ཕྱོགས་ཆོས་གང་གི་སྟེང་ནས་ཕྱོགས་ཆོས་གྲུབ་པ་དེའི་ཚེ་ན། ཚད་མ་ད་མངོན་སུམ་ཚད་མ་ག་ས་འདི་མངོན་སུམ་གྱི་ཚད་མས་གྲུབ་ཀྱི་ཡོད་རེད་དེ་ལབ་ཐུབ་ཡོད་རེད་བ། ད་དེ་གི་རྟགས་སྦྱོར་དེ་གི་དཔེར་ན་ཅིག་ཚད་མ་ག་ས་གཞལ་བྱ་ལ་གཉིས་སུ་གྲངས་ངེས་པ་དེ། དེ་ནི་རང་རིག་མངོན་སུམ་གྱི་ཚད་མས་གྲུབ་ཀྱི་ཡོད་རེད་དེ་སུ་ཅན་གསུང་གི་ཡོད་རེད། དེ་ཡོང་དུས་སྦྱོར་བ་དེ་ལ་ཕར་བལྟ་ཡོང་དུས་ཅིག་ཡང་དེ་གི་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ཡོང་དུས། གཞལ་བྱ་གཉིས་ཡོད་པའི་གི་རྟགས་ཀྱིས་ཚད་མའི་གྲངས་ངེས་གྲུབ་པ་མ་ཡིན་པར་ཐལ། ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས། ཚད་མ་ལ་གཉིས་སུ་གྲངས་ངེས་པའི་རྒྱུ་མཚན་གྱིས་གཞལ་བྱ་ལ་གཉིས་སུ་གྲངས་ངེས་པ་དེ་གྲུབ་དགོས་ཀྱི་ཡོད་རེད་ཡ་ཟེར། ད་དེ་འདྲའི་ཅིག་ནས་འདྲ་མི་འདྲ་རིགས་ལམ་འདྲ་མི་འདྲ་གཏོང་གི་ཡོད་རེད། ཡིན་ན་ཡང་སྐབས་སུ་བབ་པ་དེ་ལ་འདིའི་སྐབས་ག་རེ་རེད་ཟེར་ཡོང་དུས། དེ་ནི་ཚད་མའི་གྲངས་ངེས་ལ་ལོག་པར་རྟོག་པ་གཙོ་བོ་དགག་གི་ཡོད་པ་ཡིན་ཙང་། དེ་ནི་གཞལ་བྱ་ལ་གཉིས་ཡོད་པའི་གི་རྒྱུ་མཚན་གྱིས་ཚད་མའི་གྲངས་ངེས་གྲུབ་ཡ་དེ་སྐབས་སུ་བབ་པ་ཅིག་ཆགས་བསྡད་ཡོད་རེད། ད་གཞལ་བྱ་ལ་དེ་ནི་ཅིག་ལོག་རྟོག་དེ་འདྲ་ཅིག་ནི་མང་པོ་ཅིག་སོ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 ་ཡོད་བསྡད་པས། དེ་གཙོ་བོ་འགོག་གི་ཡོད་ན། ད་ཚད་མའི་གི་གྲངས་ངེས་ཀྱི་སྟེང་ནས་གཞལ་བྱ་དེ་གྲུབ་ཆོག་གི་ཡོད་རེད། ཡིན་ནའང་སྐབས་སུ་བབ་པ་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་ལབ་དུས། དེ་ནི་ཚད་མའི་ག་ས་གཞལ་བྱའི་གྲངས་ངེས་ཀྱི་རྟགས་ཀྱིས་ཚད་མའི་གྲངས་ངེས་གྲུབ་དགོས་ཡོད་རེད། འོ་དེ་སུ་བྱས་ནས་གསུང་གི་ཡོད་རེད། དེ་གཅིག་རེད། གཉིས་ནི་ག་རེ་ཡོང་གི་ཡོད་རེད་ཟེར་དུས། གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་ཡོང་དུས། གཞལ་བྱ་ལ་གཉིས་ཡོད་པ་དེ། དེ་ནི་གྲངས་ངེས་དེ་གྲུབ་ཡོང་དུས། དེ་ཧ་ཅང་གི་སྤྱིར་བཏང་གི་གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་ས་རེད། ང་ཚོས་སྤྱི་མཚན་དང་རང་མཚན་ཟེར་ན་འདྲ་མ་ཟེར་ན་འདྲ། ག་རེ་ཡོང་གི་ཡོད་རེད་ཟེར་ལབ་དུས། གཞི་བདེན་པ་གཉིས་གཏན་ལ་ཕབ་ཟེར་བ། ད་གྲུབ་མཐའ་སྨྲ་བ་བཞི་བོ་ནང་ལོགས་ནས་དེ་ནི་ག་རེ་རེད་ཟེར་ཡོང་དུས། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཀྱི་རྣམ་གཞག་དེ་ཚོ་གཏན་ལ་ཕབ་དགོས་དུས། ཐོག་མར་གཞི་ལྟ་བ། གཞི་རྣམ་གཞག་གཏན་ལ་ཕབ་འོང་དུས། དེ་ནི་ད་དང་པོ་དེ་ནི་བདེན་གཉིས་གཏན་ལ་ཕབ་ནས་དེ་འདྲ་བྱས་ནས་གསུང་གི་ཡོད་རེད་བ། ད་སྐབས་འདིར་དཔེར་ན་ཅིག་མདོ་སེམས་ཐུན་མོང་གི་ལུགས་གཞི་བཞག་བྱས་ཡོང་དུས། ད་སྤྱི་མཚན་དང་རང་མཚན་ཟེར། ད་མདོ་སྡེ་པའི་ལུགས་གཞི་བཞག་ན་བདེན་པ་གཉིས་ཟེར་ན་འདྲ་མ་ཟེར་ན་འདྲ། རང་མཚན་དང་སྤྱི་མཚན་གཉིས་ཀྱི་ཐོག་ནས་གཏན་ལ་ཕབ་ཀྱི་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཆགས་ཡོང་དུས་ད་དང་པོ་དེ་ལ་གཞལ་བྱ་ལ་གཉིས་ཡོད་པ་དེ་རང་རིག་མངོན་སུམ་གྱི་ཚད་མས། གཞལ་བྱ་ལ་གཉིས་ཡོད་པ་དེ་རྩ་བའི་ཆ་ནས་རང་རིག་མངོན་སུམ་གྱིས་གྲུབ་ཀྱི་ཡོད་རེད་གསུང་གི་ཡོད་རེད་བ། དེའི་གྲུབ་སྟངས་དེ་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ། དེ་ནས་རྟགས་འདི་གི་ཕྱོགས་ཆོས་རང་རིག་མངོན་སུམ་གྱིས་གྲུབ་ཀྱི་རེད། ག་རེ་རེད་ཟེར་དུས། མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་གསར་དུ་གཅོད་པ་དང་། དེ་ནས་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་གསར་དུ་གཅོད་པ་གཉིས་པོ་དེ་རང་རིག་མངོན་སུམ་གྱིས་གྲུབ་དགོས་ཀྱི། རང་རིག་མངོན་སུམ་གྱིས་གྲུབ་ཀྱི་ཟེར་བ། དེ་ལས་གཞན་ཡོད་ན་རང་རིག་མངོན་སུམ་གྱིས་གྲུབ་དགོས་པ་ལས། དེ་ལས་གཞན་རང་རིག་མངོན་སུམ་གྱིས་མ་གྲུབ་པའི་ཕྱིར་རོ་ཟེར་བ་དེ་སུ་བྱས་གསུང་གི་ཡོད་རེད་བ། དེ་ཡོད་དུས་གསལ་བ་དང་མི་གསལ་བ་ཟེར་ཡ་དེ་ལ་ད་སྤྱི་མཚན་དང་རང་མཚན་ཟེར་ལབ་ཀྱི་ཡོད་རེད་བ། དེ་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས། སྤྱིར་བཏང་གི་གཞལ་བྱ་གཉིས་པོ་དེ་སྤྱི་མཚན་དང་རང་མཚན་གཉིས་སུ་གཏན་ལ་ཕབ་ཡོང་དུས། རྟོག་ཤེས་བློ་ཡི་ཆ་ནས་གཏན་ལ་ཕབ་སྟངས་གཅིག་དང་། ཡུལ་ཁོ་རང་གི་ངོས་ནས་བྱ་བ་བྱེད་སྟངས་ཀྱི་ཐོག་ནས་གཏན་ལ་ཕབ་སྟངས་དེ་གཉིས་རིམ་པ་གཉིས་ཡོང་གི་ཡོད་ས་རེད་བསམ་བསམ་འདྲ་བོ་གཅིག་རེད། དེ་ཡོང་དུས་ད་འདིའི་སྐབས་སུ་ དོན་དམ་དོན་བྱེད་ནུས་པ་གང་། དེ་ནི་དོན་དམ་ཡོད་པ་ཡིན། གཞན་ནི་ཀུན་རྫོབ་ཤེས་པ་སྟེ། དེ་དག་རང་བཞིན་མཚན་ཉིད་དོ་ཟེར་རྣམ་འགྲེལ་རྩ་བའི་གི་སྐབས་ནས་གསུངས་ཡོང་དུས། དེའི་གི་གཏན་ལ་ཕབ་སྟངས་ཀྱི་གཞལ་བྱ་གཉིས་པོ་དེ་གཏན་ལ་ཕབ་སྟངས་ཀྱི་རིམ་པ་དེ། འོ་གཞལ་བྱ་གཉིས་པོ་དེ་གཏན་ལ་ཕབ་སྟངས་ཀྱི་རིམ་པ་དེ་ག་རེ་རེད་ཟེར་ཡོང་དུས། ཡུལ་ཁོ་རང་གི་དེ་ནས་ཅིག་བྱ་བ་བྱེད་སྟངས་ཀྱི་སྟེང་ནས་ཟེར་དགོས་རེད་བ། འོ་དེ་གཏན་ལ་ཕབ་སྟངས་དེ་རེད། དོན་དམ་དོན་བྱེད་ནུས་པ་གང་ཟེར་ཡོང་དུས། སྐབས་འདིར་མདོ་སྡེ་པའི་ལུགས་ལ་དེ་ནས་འབྲས་བུ་སྐྱེ་བའི་གི་བྱ་བ་བྱེད་ནུས་མི་ནུས་ཀྱི་སྟེང་ནས་ད་དོན་དམ་བདེན་པ་ཟེར་ཡ་དེ་དེ་འདྲ་བྱས་ནས་བཞག་གི་ཡོད་རེད་བ། དོན་དམ་དོན་བྱེད་ནུས་པ་གང་ཟེར་དེ་འབྲས་བུ་སྐྱེ་བའི་གི་དོན་བྱེད་ནུས་མི་ནུས་ཀྱི་སྟེང་ནས་དོན་དམ་བདེན་པ་ཟེར་བཞག་གི་ཡོད་རེད་བ། དེ་ཡུལ་ཁོ་རང་གི་ནུས་ཚད་ཀྱི་སྟེང་ནས་བཞག་གི་ཡོད་རེད། དེ་ནས་དོན་དམ་དོན་བྱེད་ནུས་པ་གང་། གཞན་ནི་ཀུན་རྫོབ་ཤེས་པ་སྟེ་ཟེར་ལབ་ཡོང་དུས། ད་གཞན་ཀུན་རྫོབ་ཀྱི་ཤེས་ཀུན་རྫོབ་དེ་ཚོ་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས། ད་ལྟ་དེ་གི་འདི་འདྲ་རེད་བ། འོ་རེད། ད་རྟོག་པའི་གི་སྣང་བ་ཙམ་མ་གཏོགས། དེ་ནས་ཅིག་ཡུལ་ཁོ་རང་གི་ངོས་ནས་བྱ་བ་བྱེད་ཀྱི་མེད་པ་ཡིན་ཙང་། དེ་ནས་སྤྱི་མཚན་ཟེར་བ། འོ་དེ་འདྲ་བྱས་ནས་ཅིག་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་ཡུལ་ཁོ་རང་གི་སྟེང་ནས་ཅིག་ངེས་སྟངས་ཀྱི་སྟེང་ནས་ཅིག་དེ་ནས་འོ་རང་མཚན་གཉིས་པོ་དེ་གཏན་ལ་ཕབ་སྟངས་ཀྱི་རིམ་པ་དེ་འོ་དེ་ཟེར་ནས་ཡོང་གི་ཡོད་ས་རེད། ད་སོ་སོའི་གི་བསམ་བློ་བཏང་སྟངས་བྱས་ན་དེ་གཅིག་རེད། དེ་ནས་ག་རེ་ཡོད་ཟེར་དུས་འདི་ཡོང་གི་ཡོད་རེད་བ། དེ་ནས་རྟོག་བྱེད་བློ་ཡི་གི་ཆ་ནས་དེ་ནས་གཏན་ལ་ཕབ་སྟངས་ཀྱི་རིམ་པ་གཅིག་ཡོང་གི་ཡོད་རེད། དེ་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས། འདི་འདྲ་བྱས་ནས་གསུང་གི་ཡོད་རེད་བ། དཔེར་ན་ཅིག་མངོན་སུམ་ཚད་མའི་གི་དེ་ནས་ཅིག་ཡུལ་དུ་གི་སྣང་བའི་གི་ཆ་ནས་དེ་ནས་རང་མཚན་དང་། དེ་ནས་དེ་ཙམ་མ་ཡིན་པ་རྟོག་པའི་གི་བཏགས་པ་ཙམ་གྱི་ངོས་ནས་རེད་བ། འོ་དེ་འདྲའི་སྒོ་ནས་གཏན་ལ་ཕབ་སྟངས་ཀྱི་རིམ་པ་དེ་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས། ག་རེ་ཟེར་དགོས་རེད། འོ། དེ་ནས་འོ་སྤྱི་མཚན་ཟེར། འོ་ལགས་སོ། དེ་འདྲ་བྱས་ནས་ཀྱང་གི་ཡུལ་དང་ཡུལ་ཅན་གཉིས་ཀྱི་སྟེང་ནས་འོ་གཏན་ལ་ཕབ་སྟངས་ཀྱི་རིམ་པ་འོ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། རེད་བ། འོ་དེ་ཡི་དེ་ཅིག་སྤྱི་བཏང་གི་དཔེར་ན་ཅིག་བདེན་གཉིས་གཏན་ལ་ཕབ་སྟངས་ཟེར་དགོས་ན། ད་རང་སྤྱི་གཉིས་པོ་གཏན་ལ་ཕབ་སྟངས་ཀྱི་རིམ་པ་དེ་འོ་དེ་ཟེར་བྱས་ནས་ཡོང་གི་ཡོད་རེད་ཟེར། དེ་རེད། དེའི་སྐབས་ན་ད་ནི་ཅིག་ད་གཉིས་ཡིན་གྱི་ཕུང་གསུམ་དགག་པ་དང་གཉིས་མ་ཡིན་གྱི་གི་ཕུང་གསུམ་དགག་པ་ཟེར་ཡ་འགྲོ་བ་དེ་འདྲ་བྱས་ནས་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲ་བྱས་ནས་འོ་དེ་འདྲ་ཅིག་རེད། ད་དེ་འདྲའི་གི་རིམ་པ་དེ་ཅིག་སྤྱིར་བཏང་གི་དེ་ནས་གཞལ་བྱ་གཉིས་པོ་དེ་གཏན་ལ་ཕབ་སྟངས་ཀྱི་རིམ་པ་དེ་འོ་དེ་ཟེར་ནས་ཡིན་པ་འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཐོང་དུས་ད་དེའི་སྐབས་སུ་ལ་དེ་ནས་གཞལ་བྱ་གཉིས་པོ་དེ་ལ་ད་གཞལ་བྱ་ལ་རང་མཚན་དང་། འོ་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་གི་དེ་ནས་ཅིག་ཁྱབ་པ་དེ་མར་གྲུབ་ཚར་དུས། ད་དེའི་རྟོག་བྱེད་ཀྱི་བློ་དེ་ལ་ད་གཉིས་སུ་གྲངས་ངེས་ཡོད་རེད་བ། འོ་དེ་ཡོང་གི་ཡོད་རེད། ད་རྟོག་བྱེད་ཀྱི་བློ་དེ་ལ་ད་མངོན་སུམ་ཚད་མ་དང་དེ་ནས་རྗེས་སུ་དཔག་པའི་གི་ཚད་མ་ཟེར། ད་ཚད་མ་ལ་ད་ནི་ད་དེ་རྟོག་བྱེད་ཀྱི་བློ་དེ་ལ་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་གི་ཚད་མ་གཉིས་མ་གཏོགས་ཡོད་མ་རེད་ཟེར། ད་དེ་རེད། དེ་འདྲ་ཡོང་ཐོང་དུས་ད་གཞལ་བྱ་གཉིས་ལ་བརྟེན་ནས་ཚད་མའི་གི་གྲངས་ངེས་སྒྲུབ་ཟེར་ཡ་དེ། འོ་ད་དོན་འདྲའི་གི་ཐོག་ནས་བསམ་བློ་གཏོང་དགོས་ནི་ཨ་མིན་བསམ་བློ་འདྲ་བོ་ཅིག་འོ་ད་སོ་སོའི་གི་དཔེར་ན་ཅིག་བསམ་བློ་བཏང་སྟངས་བྱས་ན་འོ་དེ་འདྲ་ཅིག་ནི་ཡིན་པ་རེད། དེ་ཡོང་དུས་ད་དེ་འདྲའི་གི་ད་རྟོག་བྱེད་ཀྱི་བློ་ཡི་ངོས་ནས་གཏན་ལ་ཕབ་ཀྱི་ཡོད་ན་འདྲ། རྟོགས་བྱ་ཡུལ་ཅན་གྱི་ཆ་ནས་གཏན་ལ་ཕབ་ཀྱི་ཡོད་ན་འདྲ། གང་ལྟར་ཀྱང་དེ་གི་བདེན་གཉིས་གཏན་ལ་ཕབ་ཚར་དུས་ད་རྟོག་བྱེད་ཀྱི་བློ་ཡི་གི་ཆ་ནས་མར་དེ་ནས་ཅིག་ཡུལ་རྟོགས་ཚུལ་གྱི་རིམ་པ་དང་ཡུལ་སྣང་ཚུལ་གྱི་རིམ་པ་དང་དེ་འདྲའི་གི་སྟེང་ནས་མར་བསམ་བློ་གཏོང་ཡོང་དུས། ད་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་གི་ཚད་མ་གཉིས། ད་ཚད་མ་ལ་མངོན་རྗེས་གཉིས་ཟེར་ཡ་འདྲ་བོ། ད་གཞལ་བྱ་ལ་རང་མཚན་དང་སྤྱི་མཚན་ཟེར་ན་འགྲིག་གི་ཡོད་རེད། དེ་ནས་ཅིག་ད་ལྐོག་གྱུར་དང་མངོན་གྱུར་ཟེར་ན་འོ་དེ་འདྲའི་ཅིག་སྟེང་ནས་གཏན་ལ་ཕབ་སྟངས་ཀྱི་རིམ་པ་འོ་དེ་འདྲའི་ཅིག་ནི་ཡིན་པ་རེད། འོ་དེ་འདྲའི་ཅིག་ནི་ཅིག་བྱས་ཏེ་དེ་རེད། ད་དེ་སྐབས་ནས་ཅི་ཟེར་རེད་ཟེར་ཡོང་དུས། གཞལ་བྱ་གཉིས་ཤིང་ཚད་མ་གཉིས་ཟེར་ཡོང་དུས། ད་གཞལ་བྱ་གཉིས་ཀྱི་གྲངས་ངེས་ཀྱི་རྟགས་ཀྱིས་དེ་ནས་ཚད་མ་ལ་གཉིས་སུ་གྲངས་ངེས་སྒྲུབ་ཡ་འདྲ་བོ། འོ་དེ་འདྲ་ཅིག་ནི་རེད། ད་འདི་ཡི་གི་རྩ་བའི་ཆ་ནས་དེ་རེད། དེ་ནས་ད་ད་ལྟ་དེ་གི་ད་དེ་གཉིས་ཀྱི་གྲངས་ངེས་དེ་ཕར་བསྒྲུབས་ཚར་དུས། ད་ཚད་མའི་གི་གྲངས་ངེས་ཀྱི་ལོག་རྟོག་དེ་ཚོ་དེ་ད་ཞོར་དུ་འདྲ་བོ་ཅིག་ད་གཞལ་བྱ་ལ་གཉིས་སུ་གྲངས་ངེས་སྒྲུབ། དེ་རྟོག་བྱེད་ཀྱི་བློ་དེ་ལ་མངོན་རྗེས་གཉིས་སུ་གྲངས་ངེས་དེ་བསྒྲུབས་ཚར་དུས། ད་དེ་འདྲའི་ད་རྒྱང་འཕེན་པ་ལ་སོགས་པ་དེ་དག་གི་མངོན་སུམ་ཚད་མ་ལ་ཚད་མ་ལ་མངོན་སུམ་གཅིག་པུ་འདོད་མཁན་ལ་སོགས་པ་གྲངས་ཅན་པ་དང་རྒྱ་པ་བ་ལ་སོགས་པའི་གི་ད་ཚད་མ་གྲུབ་འདོད་པ། འོ་དེ་ཚོ་གི་ལོག་རྟོག་དེ་ཚོ་དེ་ད་ཞོར་དུ་བཀག་འགྲོ་ཡི། འོ་དེ་འདྲ་བྱས་ནས་ཡིན་པ། འོ་དེ་འདྲ་བྱས་ནས་ཡིན་དགོས་ས་རེད། ད་དེ་ཚད་མའི་གི་གྲངས་ངེས་ཀྱི་སྐོར་ནས་སྐད་ཆ་བཤད་ཡ་འདྲ་བོ་དེ་འདྲ་ཅིག་ཡིན། དེ་ནས་ད་འདིའི་སྐབས་སུ་ལ་དེ་ནས་ཅིག་ད་སོ་སོའི་གི་ངོས་ནས་ད་ཅིག་དོགས་པ་ཤར་སྟངས་འདྲ་བོ་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ཡོང་དུས། ད་འདི་གི་སྦྱོར་བ་དེ་མར་ཅིག་བཀོད་ཚར་དུས། ད་དེ་གི་ཕྱོགས་ཆོས་རང་རིག་མངོན་སུམ་གྱིས་གྲུབ་ཡོང་དུས། ད་དེའི་རང་རིག་མངོན་སུམ་དེ་ལ་ཐ་དད་པ་ཟིག་བཞག་དགོས་མི་དགོས་ད། དེ་ནས་ཅིག་ག་རེ་ཟེར་དགོས་རེད། རང་རིག་མངོན་སུམ་དེ་ནས་ཅིག་གཅིག་གིས་གྲུབ་ཀྱི་ཡོད་མེད། འོ་དེ་ཚོའི་གི་སྐོར་ནས་ཅིག་ཡང་ཧ་ཅང་གི་ཅིག་ནས་ཅིག་ད་ཅིག་གཞུང་གི་ནང་ལོགས་དེ་ཁ་གསལ་འདྲ་བོ་ཅིག་མེད་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲ་ཅིག་ཨེ་ཡིན་ན་བསམ་བསམ་འདྲ་བོ་ཅིག་ད་སོ་སོའི་གི་ངོས་ནས་བསམ་བློ་བཏང་ན་དེ་ག་འདྲས་ཅིག་ནས་བཞག་དགོས་ཡོད་མེད་དེ་ལྟ་ཅིག་ཅིག་འདུག་བསམ་ཡ་འདྲ་བོ་ཅིག་རེད། ད་དེ་གི་གཞལ་བྱ་གཉིས་ཤིང་ཚད་མ་གཉིས་ཟེར་ཡ་གི་སྐབས་ལ་དེ་ནས་ཅིག་སོ་སོའི་གི་བློ་ཡི་འཆར་སྟངས་འདྲ་བོ་དེ་འདྲ་ཅིག་ནས་ཡིན་པ་རེད། དེ་ནས་ད་འདི་གི་རང་མཚན་ད་ག་རེ་ཟེར། འདིའི་སྐབས་སུ་ལ་དེ་ནས་ཚད་མ་རྣམ་འགྲེལ་གྱི་སྐབས་ལ་གཙོ་ཆེ་བ་དེ་ག་རེ་གཏན་ལ་ཕབ་ཀྱི་ཡོད་རེད་ཟེར་དུས། བདེན་གཉིས་ཀྱི་ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ན་འདྲ། རང་མཚན་དང་སྤྱི་མཚན་གཉིས་ཀྱི་གི་དེ་ནས་ཅིག་མཚན་གཞི་གཏན་ལ་འབེབས་པའི་གི་སྐབས་ཡིན་མ་གཏོགས། དེ་གི་གཙོ་བོ་མཚན་ཉིད་གཏན་ལ་འབེབས་པའི་གི་སྐབས་མ་ཡིན་ཟེར། འོ་དེ་འདྲ་བྱས་ནས་གསུང་གི་ཡོད་རེད་བ། དེ་གསུང་ཡོང་དུས་ཙ་ནས་དེའི་སྐབས་ལ་གོ་རྒྱུ་ག་རེ་ཡོད་རེད་ཟེར་ཡོང་དུས། ད་ལྟ་འདི་གི་རྣམ་འགྲེལ་ལེའུ་གསུམ་པ་འདི་དེ་ནས་ཅིག་མདོ་གསུམ་ཐུན་མོང་གི་ལུགས་རེད་བ། འོ་མདོ་གསུམ་ཐུན་མོང་གི་ལུགས་ཡིན་དེ་འདྲ་བྱས་ནས་གསུང་གི་ཡོད་རེད་བ། དེ་མདོ་གསུམ་ཐུན་མོང་གི་ལུགས་ཡིན། འོ་མདོ་གསུམ་ཐུན་མོང་གི་ལུགས་ཡིན་གྱི་ཡོད་པ་ཡིན་ན། ད་དེ་འདྲའི་གི་སྟེང་ནས་མར་ཅིག་མཚན་གཞི་གི་སྟེང་ནས་ངོས་འཛིན་ན་འགྲིག་གི་ཡོད་རེད་བ། རང་མཚན་དང་སྤྱི་མཚན་དེ་གི་མཚན་གཞི་གི་སྟེང་ནས། དེ་མ་གཏོགས་གི་འདི་གི་མཚན་ཉིད་གཏན་ལ་འབེབས་དེ་གི་རིམ་པ་འདྲ་བོ་ཅིག་འདི་འདྲ་ཡིན་པ་ཡིན་ན། ད་དེ་གི་དོན་དམ་པ་དོན་བྱེད་ནུས་པ་དེ་དོན་དམ་བདེན་པ་དེ་མདོ་སྡེ་པས་འདོད་གི་ཡོད་རེད་མ་གཏོགས། ད་ལྟ་འདི་གི་ག་རེ་ཟེར་དགོས་རེད། འོ། དེ་ནི་སེམས་ཙམ་པས་གི་དེ་ཁས་ལེན་གི་མ་རེད་བ། ད་གང་ཟག་གི་བདག་མེད་དང་དེ་ནི་ཆོས་ཀྱི་བདག་མེད་གང་རུང་ལ་མ་གཏོགས་དེ་ཁས་ལེན་གི་ཡོད་མ་རེད། དོན་དམ་བདེན་པ་ཟེར་དེ་དེ་འདྲའི་དང་གཏན་ལ་ཕབ་གི་ཡོད་རེད་བ། འོ་དེ་འདྲའི་བྱས་ནས་རིམ་པ་འདྲ་བོ་དེ་འདྲ་ཅིག་རེད། འོ་དེ་གི་ད་རང་གི་སོ་སོའི་གི་བསམ་བློ་གཏོང་སྟངས་ཅིག་ད་སྤྱིར་བཏང་གི་བདེན་གཉིས། རང་མཚན་དང་སྤྱི་མཚན་གཏན་ལ་འབེབས་པ་གཞལ་བྱ་གཉིས་པོ་དེ་གཏན་ལ་འབེབས་སྟངས་ཀྱི་རིམ་པ་དེ་དང་། ད་ལྟ་དེ་ལ་བརྟེན་ནས་ཡུལ་ཅན་ཚད་མ་དེ་གཏན་ལ་འབེབས་སྟངས། ད་གཅིག་གཞལ་བྱ་གཉིས་པོ་གཏན་ལ་འབེབས་ཚུལ་དེ་ལ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལོགས་ནས་ཡུལ་ཅན་གྱི་ངོས་ནས་ཕར་གཏན་ལ་འབེབས་སྟངས་དེ་ཚད་མས་གྲངས་ངེས་སྒྲུབ་ཐུབ་ཡ། དེ་ནས་ཡུལ་གྱི་ངོས་ནས་གཏན་ལ་འབེབས་པ་དེ་ཡུལ་ཁོ་རང་གི་ངོས་ནས་འབྲས་བུ་སྐྱེད་པའི་གི་བྱ་བ་བྱེད་ནུས་མི་ནུས་ཀྱི་སྐོར་ནས་བཤད་བསྡད་མཁན་འོ་དེ་འདྲ་ཅིག་རེད་འདུག་བ། འོ་དེ་ཡིན་དུས་ཅིག་ཚད་མས་གྲངས་ངེས་ཀྱི་སྐོར་ནས་ཟེར་དགོས་ན་ད་ལོག་རྟོག་འགོག་ཚུལ་འདྲ་བོ་དེ། འོ་དེ་ནས་ཚད་མས་གྲངས་ངེས་ཀྱི་སྐོར་ནས་ལོག་རྟོག་འགོག་ཚུལ་ཟེར་དགོས་ན་འོ་དེ་འོ་དུས་སུ་བྱས་ནས་ཡིན་པ་རེད་དེ་རེད། དེ་ནས་ད་མདོ་སྡེ་པའི་ལུགས་ལ་དེ་ནས་ད་འོག་ནས་ཡོད་རེད་བ། ད་སྤྱི་མཚན་དངོས་མེད་དུ་སྒྲུབ་པའི་གི་རིགས་པ་བརྒྱད་ཟེར་ཡང་འདྲ་བོ་ད་དེ་འདྲ་བྱས་ནས་ཡོད་རེད། ད་གཟུང་ཡུལ་ད་ནི་རྟོག་པའི་གི་ད་དེ་འདྲ་བྱས་ནས་ཡོད་རེད་རེད་བ། སྤྱིར་བཏང་གི་དེ་རེད། དཔེར་ན་མདོ་སྡེ་པའི་གི་ཅིག་ག་རེ་ཟེར་དགོས་རེད། བདེན་གཉིས་གཏན་ལ་ཕབ་ཐོང་དུས་དེ་ནས་ཅིག་ཡུལ་ཅན་རྟོག་པ་དེ་ཚོའི་གི་སྣང་ངོར་རེད་བ། རྟོག་པའི་གི་སྣང་བ་ཙམ་ཅིག་རེད་བ། དེ་ནས་ཡུལ་ཁོ་རང་གི་ངོས་ནས་བྱ་བ་བྱེད་མི་ཐུབ་མཁན་དེ་འདྲའི་ཅིག་གི་རིམ་པ་དེའི་སྐོར་ལ་དེ་ནས་ཅིག་རྟོག་བཏགས་ཀྱི་ཆོས་ཟེར་ཡིན་འགྲོ། ཐ་སྙད་དེ་འདྲ་ཅིག་ནས་བཏགས་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་རེད། དེ་ནས་མངོན་སུམ་གྱི་སྣང་ཡུལ་ཟེར་དགོས་ན་གཟུང་ཡུལ་ཟེར་དགོས་ན་དེ་འདྲའི་གི་སྟེང་ནས་ཀྱི་འབྲས་བུ་སྐྱེད་པའི་གི་བྱ་བ་བྱེད་ནུས་པ་ཟེར་ཡོང་དུས་རང་འཛིན་རྣམ་ཤེས་སྐྱེད་པའི་གི་ད་དམིགས་རྐྱེན་ལ་སོགས་པ་དེ་འདྲའི་ཅིག་ནས་སྟེང་ནས་འབྲས་བུ་སྐྱེད་པའི་གི་བྱ་བ་བྱེད་ཀྱི་ཡོད་པའི་གི་ཆ་ནས་དོན་དམ་བདེན་པ་ཟེར་ཡང་འདྲ་བོ། འོ་ད་དེ་འདྲའི་ཅིག་ནས་ཀྱི་བདེན་གཉིས་གཏན་ལ་ཕབ་སྟངས་ཀྱི་རིམ་པ་འོ་དུས་སུ་བྱས་ནས་རེད་ཡང་འདུག་བ། དེ་རེད། ད་དེའི་སྐབས་ནས་ཅིག་ཟེར་དགོས་རེད། འོ་དེ་འདྲའི་བྱས་ནས་སྐད་ཆ་འདྲ་བོ་ཞིག་བཤད་ཡ། འོ་དེ་འདྲ་ཅིག་ཡིན། ད་དེ་ནས་ཡང་ཅིག་ད་འདི་ཚད་མས་གྲངས་ངེས་ཀྱི་སྐོར་ནས་ཟེར་འོ་འདི་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་ཡ་འདྲ་བོ། དེའི་སྐོར་ནས་ད་ཚིག་དེ་ཙམ་གྱི་སྟེང་ནས་འོ་སྐད་ཆ་བཤད་ཡ་འོ་དེ་འདྲ་ཅིག་ཡིན། དེ་ནས་རྣམ་འགྲེལ་ལེའུ་གསུམ་པའི་གི་སྐབས། དེ་ནས་ཅིག་ཚད་མས་གྲངས་ངེས་ཀྱི་སྐབས་ལ་དེ་ཡར་མར་ཅིག་དོགས་པ་དོགས་སློང་འོ་དེ་འདྲ་ཡོད་ན་ད་ད་ལྟ་འདི་ཆུ་ཚོད་7་པ་གི་སུ་དག་ལ་དེ་ནས་ཅིག་དྲི་བ་དེ་གཏོང་རོགས་གྱིས། འོ་ད་དེ་འདྲ་བྱས་ནས་མང་སོང་པ་ཡིན་ན་ཡང་ཅིག་ཡག་པོ་ཡོད་ས་མ་རེད། ད་སོ་སོ་གི་ཡང་ཅིག་དཔེ་ཀློག་འདྲ་བོ་དེ་འདྲ་བྱས་ནས་ཡག་པོ་རྒྱག་མེད་དུ་ཡང་ཅིག་ཡག་པོ་འདྲ་ཚིག་གི་གོ་རིམ་གཞུང་གི་གོ་རིམ་ད་ད་ཅིག་ཡོད་རེད་བ། ཅིག་མཚམས་སྦྱོར་ལ་སོགས་པ་འོ་དེ་ཚོ་གི་སྐོར་ནས་དེ་ནས་ཡག་པོ་ཅིག་ཤེས་ཤེས་མ་སོང་། འོ་དེ་འདྲ་ཡིན་དུས་ཅིག་ད་འོ་དེ་ཙམ་ཅིག་གི་མཚམས་བཞག་ཡིན་འགྲོ། དེ་འདྲ་ཅིག་ཡིན། དེ་འདྲའི་དྲི་བ་ཡོད་ན་ཆུ་ཚོད་7་པ་ཟེར་ད་གཏོང་རོགས་གྱིས། དེ་ནས་ང་7་པ་གཏོང་ནས། འོ་དེ་ནས་ཚོགས་ཀྱི་ཡོད་ཟེར་གྱི་འོ་དེ་མི་ཟེར་ཡིན། དེ་ནས་7་པ་གི་ཧ་ཏ་རེད་བསམ་ན་དྲི་བ་དེ་ཧ་ཏ་རེད་བསམ་ན་ཧ་ཏ་ལན་རྒྱག་གི་ཡིན། དེ་ནས་7་པ་སུ་དག་རེད་བསམ་ན་7་པ་སུ་དག་གི་དྲི་བ་ཡོད་ན་ད་གང་ཅི་ཤེས་འདྲ་བོ་ཅིག་ལན་རྒྱག་ཤེས་ད་ཡིན་འགྲོ། འོ་དེ་འདྲ་ཅིག་ནས་ཡིན། འོ་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནས་རྣམ་པ་ཚོ་དེ་ནས་ད་ངའི་གོང་ནས་སྐད་ཆ་དེ་ཚོ་ཡག་པོ་ཅིག་ཤེས་ཤེས་གི་མ་རེད། སྤྱིར་བཏང་གི་ང་འདི་གི་དྲ་ལམ་ནས་སྐད་ཆ་བཤད་ཡ་འདྲ་བོ་དེ་འདྲའི་གོམས་གཤིས་འདྲ་བོ་ཡང་ཡག་པོ་ཡོད་མ་རེད། དེ་ནས་ཅིག་སོ་སོ་གི་ངོས་ནས་ཡིན་ན་ཅིག་གཞུང་གི་མཐོང་རྒྱ་དང་ཐོས་རྒྱ་གི་ཆ་ནས་བཤད་ན་ཡང་ཅིག་ཧ་ཅང་ཡག་པོ་མེད་དུས་ཙང་ནས་ཡང་ཅིག་ཡག་པོ་ཅིག་ཤེས་ཤེས་གི་མི་འདུག་རྣམ་པ་ཚོ་དེ་འདྲའི་ཅིག་ཡིན། འོ་དེ་ནས་མཇུག་མཐར་ལ་ཚང་མ་ཡོངས་སུ་རྫོགས་པ་ལ་དེ་ནས་ཅིག་འོ་ཚད་མ་རྣམ་འགྲེལ་གི་དེ་ནས་ཅིག་དཔལ་ཆོས་ཀྱི་གྲགས་པའི་གི་དགོངས་པ་དེ་དེ་ནས་ཅིག་འོ་རྟོགས་ནས་དེ་ནས་མཐར་དེ་ནས་རང་རང་སོ་སོའི་གི་དེ་ནས་བསྟན་པའི་རྒྱལ་མཚན་ཚུགས་ཐུབ་པའི་གི་དེ་ནས་བཀྲ་ཤིས་སྨོན་འདུན་འོ་གྲངས་མེད་ཞུ་གི་ཡོད། འོ་ཐུགས་རྗེ་ཆེ་ཟེར་ཞུ་ཡ་འོ་དེ་འདྲ་ཅིག་ཡིན།